འོ་ལགས་སོ། ད་གླང་དཀར་རྫོང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་འཚམས་འདྲི་དང་བཅས་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ལ་ང་ཚོས་ངོ་སྤྲོད་བྱས་དུས། ངས་ངོ་སྤྲོད་བྱས་དུས་སྒང་ལ་ད་ལྟ་འདི་ད་བོད་དོན་ཨམ་བན་གྱི་སྐོར་རེད། ད་དེབ་འདིའི་ནང་ལོགས་ལ་བོད་དོན་ཨམ་བན་ཟེར་ཡ་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་པ་མ་རེད། དེ་རྒྱུ་མཚན་ག་དང་བོད་དོན་ཨམ་བན་ད་ཡོང་གི་རེད། འདི་འགྲེལ་བཤད་ཡོང་གི་རེད་དེ། དེབ་འདིའི་ནང་ལོགས་ལ་ཨ་ནི་ཁོ་རྒྱ་ནག་དམར་ཤོག་གཞུང་གིས་ལོ་རྒྱུས་འཁྱོག་བརྗོད་བྱེད་ཡ་དེ་ལ་དགག་ལན་བྱེད་ཡ་དང་། ཨ་ནི་དེ་བདེན་པ་མ་རེད་ཟེར་ཐེར་འདོན་བྱེད་ཡ་གི་དེ་འདྲ་གི་དེབ་ཅིག་ཡིན་དུས་སྒང་ལ། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེབ་དེ་ཚོ་ནང་ཐ་སྙད་ག་རེ་བེད་སྤྱོད་བྱས་ཡོད་ན་དེ་དང་པོ་བེད་སྤྱོད་བྱས་ནས་ཨ་ནི་དེའི་གྲུབ་དགོས་པ་རེད། དེ་འདྲའི་སྒང་ལ་ད་འདི་ལ་བོད་དོན་ཨམ་བན་ཟེར་ཡ་ང་ཚོ་བོད་ཡིག་ནང་ཚིག་བེད་སྤྱོད་བྱས་ཡ་དེ་མ་བྱས་བྱས། ཨ་ནི་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་ཀྲུའུ་ཙང་ཏཱ་ཁྲེན་ཟེར་ཡ་གི་ཚིག་དེ་ད་བོད་དོན་བློན་ཆེན་ཟེར་ཡ་གི་ཚིག་དེ་སྒང་ནས་མར་ད་འགྲེལ་བཤད་རྒྱག་དགོས་རེད། དེ་འདྲའི་སྒང་ལ་དེ་ད་བོད་དོན་བློན་ཆེན་སྐོར་དེ་བདུན་ཕྲག་སྔོན་མ་ནང་དེ་ཚོ་ངོ་སྤྲོད་བྱས་ཟིན་པ་རེད། ད་དེ་ནས་དེ་རིང་ངོ་སྤྲོད་བྱེད་ཡ་དེ། ད་བོད་དོན་ཨམ་བན་ཟེར་ན་ད་རྒྱ་ཡིག་ནང་ནས་ཨ་ནི་སྤྱིར་བཏང་ད་ཀྲུའུ་ཙང་ཏཱ་ཁྲེན་ཟེར་ཡ་གི་ཐ་སྙད་འདི་རེད། འདིའི་གི་སྒང་ནས་བཤད་སོང་ན། བོད་དོན་བློན་ཆེན་ཟེར་ན་འདྲ། ཨ་ནི་དབྱིན་ཇི་དུ་སྡོད་པའི་བློན་ཆེན་ཟེར་ན་འདྲ། ཨ་ནི་ཨ་མི་རི་ཀ་སྡོད་པའི་བློན་ཆེན་ཟེར་ན་འདྲ། ལ་སོགས་པ་གི་འདི་འདྲ་གི་ས་ཆ་གཅིག་ལ་སྡོད་པའི་བློན་ཆེན་ཟེར་ཡ་གི་གོ་གནས་འདི། ཡང་ན་དཔོན་གནས་འདི་གི་གྲུབ་སྟངས་ཀྱི་སྒང་ནས་ཨ་ནི་བདེན་དཔང་བྱེད་ཡ་དེ། ཨ་ནི་མན་ཇུ་སྲིད་གཞུང་ལ་བོད་ཀྱི་བདག་དབང་མི་འདུག་ཟེར་ཡ་གི་ཚན་པ་དེ་རེད། དེ་འདི་སྒང་ལ་ད་དོན་ཚན་འདིའི་ནང་ལོགས་ནས་ཨ་ནི་རྒྱ་ནག་དམར་ཤོག་གིས་ད་རྩོད་པ་བྱེད་ཡ་ཟེར་ན་འདྲ། ག་དེ་ན་ད་བཤད་ཀྱི་ཡོད་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། ཆིང་རྒྱལ་རབས་ལ་བོད་ཀྱི་བདག་དབང་ཡོད་ཡ་གི་ཨ་ནི་ད་རྒྱུ་མཚན་ཟེར་ན་འདྲ། ད་གཙོ་བོ་དེ་ག་རེ་འདོན་གྱི་ཡོད་རེད། གཙོ་བོ་གཅིག་དེ་ག་རེ་འདོན་གྱི་ཡོད་རེད་ཟེར་ན། ཆིང་རྒྱལ་རབས་ཀྱི་སྐབས་ཀྱི་ཨ་ནི་དབུས་སྲིད་གཞུང་གིས་ཨ་ནི་བོད་སྡོད་བློན་ཆེན་ཟེར་ཡ་འདི་འདྲ་ཅིག་མངགས་ནས། ཨ་ནི་བོད་ལ་ལྟ་རྟོག་བྱེད་ཡ་དང་། ཡང་ན་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ། ད་འདི་ཁོ་རང་ཚོ་གི་ད་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་དང་། ཡང་ན་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་ད་རྒྱུ་མཚན་གལ་ཆེན་པོ་ཅིག་ལ་བགྲངས་འདུག་རེད། ད་འདི་རྒྱ་ནག་གི་ལོ་རྒྱུས་ཡིག་ཆ་དེ་ཚོ་རྒྱུས་ཡོད་ན་ད་འདི་ཅིག་ལས་སླ་པོ་འདྲ་བོ་གོ་བ་ལེན་ཐུབ་ཀྱི་རེད། ད་ག་ནང་བཞིན་ཅིག་བོད་ནས་ཅིག་འཚར་ལོངས་བྱེད་མཁན་དང་། ཨ་ནི་བོད་ནས་ད་སློབ་གྲྭ་འགྲིམ་མཁན་དེ་འདྲ་ཅིག་ཡིན་ན། ད་ཁོ་ལོ་རྒྱུས་ཁྲིད་དུས་སྒང་ལ། བོད་ཀྱི་སྐོར་བཤད་དུས་སྒང་ལ་ད་བོད་དོན་ཨམ་བན་ཟེར་ན་འདྲ། ད་ཀྲུའུ་ཙང་ཏཱ་ཁྲེན་འདི་མང་པོ་ཅིག་ལོང་བསྡད་ཡོད་རེད། དེ་འདི་སྒང་ལ་ད་འདི་ཐ་སྙད་དེ་ཅིག་མ་གོ་ཡ་དང་། ཨ་ནི་གསལ་པོ་མ་ཆགས་ཡ་དེ་འདྲ་ད་ཡོད་མ་རེད། ད་དེ་ཡིན་ཟེར་དེ་བཤད་དགོས་རེད། ད་འདིའི་གི་དེབ་དེ་ད་རྒྱ་ནག་གི་བཤད་སྟངས་འདི་ཡིག་ཆ་གང་ནང་ཐོན་ཡོད་རེད་ཟེར་ན། ད་རྒྱ་ནག་དམར་ཤོག་རྒྱལ་སྲིད་སྤྱི་ཁྱབ་ཁང་གི་རྒྱབ་ཤ་དཀར་པོའི་དེབ་ཟེར་ཡ། བོད་ཀྱི་བདག་དབང་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་ཡ་1992་ལོ་ཐོན་རྒྱུ་གི་དེབ་འདི་གི་ནང་ལོགས་ལ་ཐེངས་མང་པོ་ལ་ཨ་ནི་ད་རྒྱུ་མཚན་དེ་ལུང་འདྲེན་བྱས་འདུག་ཟེར། ད་དེའི་ནང་ལོགས་ནས་ཨ་ནི་དཔེ་མཚོན་འདྲ་བོ་གཉིས་དྲངས་ཡིན་ན། གཅིག་དེ་1727་གི་ལོ་ལ། ཨ་ནི་བོད་སྡོད་བློན་ཆེན་དེ་ཨ་ནི་ཙི་ག་རེད། འདི་གི་ཨ་ནི་ཀྲུང་དབྱང་གིས་བོད་ས་གནས་ལ་བསྡད་པའི་ཨ་ནི་ད་ཀྲུང་དབྱང་གཞུང་གི་ཨ་ནི་སྐུ་ཚབ་རེད་ཟེར་དེ་ཅིག་དེ་ནས་གཉིས་པ་དེ། 1727་ནས་བཟུང་ཨ་ནི་བོད་སྡོད་བློན་ཆེན། བོད་སྡོད་བློན་ཆེན་ཟེར་ཡ་དེ་བཙུགས་པ་ནས་ཨ་ནི་ཆིང་རྒྱལ་རབས་མགོ་རྟིང་ལོག་ཡ་1911་བར་དུ། ཨ་ནི་ཆིང་ཀྲུང་དབྱང་སྲིད་གཞུང་གིས། ཆིང་དབུས་སྲིད་གཞུང་གིས་སྔ་རྗེས་སུ་ཨ་ནི་བོད་སྡོད་བློན་ཆེན་100་ལྷག་ཟིག་ཨ་ནི་མངགས་གཏོང་བྱས་ཡོད་པ་རེད་ཟེར་ཡ་དེ་རེད། ད་འདི་1992་ལོའི་ཐོན་རྒྱུ་གི་རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐོན་རྒྱུ་གི་རྒྱབ་ཤ་དཀར་པོའི་དེབ་དེ་རེད། ད་འདི་རྒྱབ་ཤ་དཀར་པོ་ ཟེར་ཡ་གི་དེ་ད་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ལེ་ཚན་འདིའི་གི་ད་དེབ་འདིའི་གི་ངོ་སྤྲོད་བྱས་ཟིན་པ་དེ་ཚོ་ཉན་ཡོད་ན། ད་འདི་དེབ་འདིའི་ནང་ནས་ཡང་དང་བསྐྱར་དུ་ཨ་ནི་ལང་གི་ཡོད་རེད། ཡིག་ཆ་འདི། དེ་འདྲའི་སྒང་ལ་ད་དེའི་འགྲེལ་བཤད་མ་དགོས་ཅི། འོ་ཡ། ད་ལུང་འདྲེན་དེའི་གི་ལུང་འདྲེན་འདི་ད་གོང་གི་ལུང་འདྲེན་དེ་གཉིས་མར་ཀློག་ཚར་དུས་སྒང་ལ་ང་ཚོ་གི་ད་ག་རེ་ཟེར་དགོས་ན། ཡོངས་ཁྱབ་གི་ཁས་ལེན་ཡ་གི་གཞི་རྩ་གི་ལོ་རྒྱུས་དངོས་དེ་ག་རེ་ཆགས་རེད་ཟེར་ན། བོད་སྡོད་བློན་ཆེན་ཟེར་ཡ་འདི་ཨ་ནི་ཆིང་སྲིད་གཞུང་གི་བོད་ལ་མངགས་གཏོང་བྱེད་ཡ་བྱེད་རྒྱུ་གི་ཨ་ནི་དཔོན་གནས་ཆེས་མཐོ་ཤོས་དེ་ཡིན་པ། ད་གོང་གི་རྒྱ་ནག་དམར་ཤོག་གཞུང་གི་བརྗོད་རྒྱུ་གི་ཡིག་ཆ་འདིའི་ནང་ནས་ཨ་ནི་གསལ་བོ་ཆགས་ཡོད་ཡ་གཅིག་རེད། ཡིན་ན་ཡང་། ཆིང་སྲིད་གཞུང་གིས་ཨ་ནི་བོད་ལ་མངགས་རྒྱུ་གི་ཆེས་གོ་གནས་མཐོ་ཤོས་གི་དཔོན་རིགས་དེའི་གི་དཔོན་གནས་དེ་ག་རེ་རེད་ཟེར་ན། བོད་སྡོད་བློན་ཆེན་ཟེར་ཡ་དེ་ཡིན་ཟེར། དེ་རེད་ཟེར། ད་དེ་གསལ་བོ་རེད། དེ་འདི་ག་ལ་ད་འདི་གི་ཏག་ཏག་ཨ་ནི་ཆི་ཟིག་བདེན་དཔང་བྱས། འདི་གི་ཨ་ནི་ཆིང་སྲིད་གཞུང་དང་བོད་སྲིད་གཞུང་གཉིས་ཆ་གི་ངོས་ནས་ངོས་འཛིན་བྱེད་ཡ་དེ། ཨ་ནི་བོད་འདི་ཨ་ནི་ཆིང་སྲིད་གཞུང་ཡང་ན་ཆིང་རྒྱལ་རབས་ཀྱི་མངའ་ཁོངས་མ་ཡིན་པ་དེ་ཨ་ནི་བདེན་དཔང་བྱས་འདུག་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཆིང་རྒྱལ་རབས་ཀྱི་ཨ་ནི་ད་ཅིག་གཞུང་འབྲེལ་གྱི་བྲིས་རྒྱུ་གི་ད་ཡིག་ཚང་ཁུངས་ལྡན་གྲགས་ཅན་མང་པོའི་ནང་ལོགས་ན་གོ་རྒྱུ་གི་ཨ་ནི་བརྗོད་བྱ་དེ་ཚོ་གི་བདེན་དཔང་ཆི་ཟིག་བྱས་ཡོད་རེད་ཟེར་ན། མན་ཇུ་སྲིད་གཞུང་གིས་ཁོ་རང་གི་དོན་དངོས་སུ་དབང་སྒྱུར་བྱེད་ཡག་གི་མངའ་ཁོངས་ནང་ལོགས་ནས་ཨ་ནི་ས་གནས་སོ་སོ་ལ་གཏང་རྒྱུ་གི་ས་གནས་སོ་སོ་ལ་གཏང་རྒྱུ་གི་ཨ་ནི་སྲིད་འཛིན་ས་ཁུལ་དེ་ཚོ་གི་ཆེས་མཐོའི་དཔོན་རིགས་དེ། ཆེས་མཐོའི་དཔོན་རིགས་ཨ་ནི་དམག་སུ་གང་གི་སྒང་ནས་ཡིན་ན་ར་ཁོ་རང་ཚོ་གི་དཔོན་གནས་དེ་ག་རེ་རེད་ཟེར་ན། ཅང་ཅུན་ཟེར་ཡ། དམག་དཔོན་ཟེར་ཡ། ཡང་ན་ཞུན་ཧྥུ་ཟེར་ཡ། ཡང་ན་སྤྱི་ཁྱབ་ཟེར་ཡ། འདི་ཚོ་རེད། འདི་གསུམ་རེད། དེ་རེད། ད་མན་ཇུ་གཞུང་གི་དངོས་སུ་དབང་སྒྱུར་བྱེད་ཡ་གི་སྲིད་འཛིན་ས་ཁུལ་རིམ་པ་དང་པོ། ད་སྲིད་འཛིན་ས་ཁུལ་རིམ་པ་དང་པོ་དེ་ཞིང་ཆེན་ཆགས་ཀྱི་ཡོད་རེད་བ། ཞིང་ཆེན་གྱི་ཚད་དེ་རེད་བ། ད་འདི་ལ་མངགས་རྒྱུ་གི་མན་ཇུ་ཁོ་རང་ཚོ་གི་དབང་སྒྱུར་བྱེད་ཡ་གི་ས་ཁུལ་ནང་ལོགས་ཀྱི་དཔོན་རིགས། ས་གནས་དཔོན་རིགས་མཐོ་ཤོས་དེ་ད་ལྟ་ཅང་ཅུན་ཟེར་ཡ་དང་། ཡང་ན་ཞུན་ཧྥུ་ཟེར་ཡ་དང་། ད་ག་ནང་བཞིན་ཨ་ནི་ཙུང་ཏུའུ་ཟེར་ཡ་འདི་རེད། དེ་མ་ཚད་ད་ཐ་ན་གན་གི་ཁོ་རང་ཚོ་ཡིག་ཆ་ནང་ལོགས་ན་ཨ་ནི་སྦས་གསང་ཅི་ཡང་མེད་པའི་སྒོ་ནས་ཨ་ནི་གསར་དུ་དབང་སྒྱུར་བྱེད་ཡ་གི་མངའ་ཁོངས་ཤིན་ཅང་ཟེར་ཡ། ད་ཤིན་ཅང་ཟེར་ཡ་གི་ཚིག་འདི་གི་གོ་དོན་ཁོ་རང་ད་གསར་དུ་དབང་དུ་བསྡུ་ཡ་གི་མངའ་ཁོངས་ཟེར་ཡ་དེ་རེད་བ། ཤིན་ཅང་ཡང་འདི་ལྟ་བུ་མཚོན་ན་ལ་ཨ་ནི་ཁོ་རང་ཚོ་གི་ས་གནས་དཔོན་རིགས་དེ་སུ་མངགས་ཡོད་རེད་ན། ཤིན་ཅང་ལ་ཅང་ཅུན། ཤིན་ཅང་ཅང་ཅུན་དང་ཤིན་ཅང་ཙུང་ཏུའུ་ཟེར་ཡ། སྤྱི་ཁྱབ་ཟེར་ཡ་དེ་མངགས་ཡོད་རེད། ཨ་ནི་ཡིན་ན་ཡང་ཆིང་སྲིད་གཞུང་གི་ནམ་ཡང་བོད་ལ་ཨ་ནི་བོད་ཀྱི་ཅང་ཅུན། བོད་ཀྱི་དམག་དཔོན། ཡང་ན་བོད་ཀྱི་ཞུན་ཧྥུ། ཡང་ན་བོད་ཀྱི་སྤྱི་ཁྱབ་ཙུང་ཏུའུ་ཟེར་ཡ་འདི་འདྲ་རྩ་བ་ཉིད་ནས་ཨ་ནི་མངགས་མྱོང་ཡོད་པ་མ་རེད། གལ་ཏེ་འདི་འདྲ་ཅིག་ཆིང་སྲིད་གཞུང་མངགས་གཏོང་བྱེད་ཡ་གི་ལོ་རྒྱུས་དང་དོན་དག་དེ་འདྲ་ཡོད་ན། ཨ་ནི་རྒྱ་ནག་དམར་ཤོག་གི་ད་སྔོན་མ་ནས་ཡིག་ཆ་དེ་ཚོ་བཏོན་ནས་ཨ་ནི་ས་བསྒྲགས་གནམ་བསྒྲགས་བྱས་ཡོད་ཡ། ད་ཅིག་བཤད་མ་དགོས་ཡ་ཅིག་རེད་ཟེར་ཏེ། ད་ཡིན་ན་གལ་ཆེ་ཡ་ནི། ཆིང་སྲིད་གཞུང་གི་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ནང་ལོགས་ལ་ཨ་ནི་བོད་སྡོད་བློན་ཆེན། ཡང་ན་གཅིག་ལ་སྡོད། རྒྱལ་ཁབ་གཅིག་གི་མིང་དེ་བཏགས། ཨ་ནི་དེ་ནས་དེ་སྡོད་མཁན་གྱི་བློན་ཆེན་ཟེར། བློན་ཆེན་ཟེར་ཡ་གི་ད་ཐ་སྙད་འདི་དང་འདིའི་གི་གྲུབ་སྟངས། འདིའི་གི་ཚིག་གྲུབ་འདི་གི་ཐ་སྙད་འདི་གི་གྲུབ་སྟངས། འདི་ག་བ་བེད་སྤྱོད་བྱེད་ཀྱི་འདུག་ཟེར་ན། འདི་གི་ཐ་སྙད་འདི་ དུས་རྒྱུན་དུ་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་གྱི་ཨ་ནི་ད་གཞུང་ཚབ་དེ་ཚོ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་དབྱིན་ཇི་ན་དབྱིན་ཇི་དུ་གནས་སྡོད་བྱེད་པའི་བློན་ཆེན་ཟེར་ཡ། ཡུལ་སྡོད་བློན་ཆེན་ཟེར་ཡ་དེ་འདྲ་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། དེས་ན་ཨ་མི་རི་ཀ་ནས་བསྡད་མཁན་ན་ཨ་རི་དུ་གནས་སྡོད་བྱེད་མཁན་གྱི་བློན་ཆེན་ཡང་ན་ཨ་སྡོད་བློན་ཆེན་ཟེར་ཡ་ད་དེའི་ཆ་ན་དེ་འདྲ་བྱེད། དེ་འདྲ་གི་ད་འདི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་འདི་གང་ལ་གཤམ་ནས་ཨ་ནི་ང་ཚོ་གི་འདི་འདྲ་གི་ཐ་སྙད་འདི་བེད་སྤྱོད་བྱེད་སྟངས་འདི་驻藏大臣ཟེར་ཡ་གི་ཀྲུའུ་རྒྱལ་ཁབ་གཞན་དག་ཅིག་ལ་བསྡད་མཁན་གི་བློན་ཆེན་ཟེར་ཡ་གི་གནས་སྡོད་བློན་ཆེན་ཟེར་ཡ་གི་འདི་གི་བེད་སྤྱོད་བྱེད་སྟངས་འདི་ང་ཚོ་གཤམ་དུ་ཨ་ནི་དཔེ་མཚོན་གསུམ་འགོད་གི་ཡིན་ཟེར། དེ་ལ་རིགས་ག་ཁ་ག་ཟེར་ཨ་ནི་རིགས་གསུམ་ཡིན། ད་དང་པོ་དེ་ད་རིགས་ག་བ་དེ་ལྟ་བུ་མཚོན་ན། ཨ་ནི་ཆིང་སྲིད་གཞུང་གི་རྒྱལ་ཁབ་གཞན་དག་ག་གེ་མོ་ཅིག་ལ་མངགས་རྒྱུ་གི་ཨ་ནི་གཞུང་ཚབ་ཡང་ན་གཞུང་གི་ཕོ་ཉ་དེ་ལ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་དཔེ་དེ་རྒྱ་ནག་གཞུང་འབྲེལ་གྱི་བྲིས་རྒྱུ་གི་ཡིག་ཚང་དེ་ཚོའི་ནང་ལོགས་ལ་ཨ་ནི་གོ་དེ་སྒང་ལ་ཁོ་ཚོ་དུས་རྒྱུན་དུ་ཨ་ནི། ད་ཀྲུའུ་ཅེས་ཨ་ནི་རྒྱལ་ཁབ་དེ་གི་མིང་བཞག་ཨ་ནི་大臣ཟེར་ཡ་དེ་ད་ཡུལ་སྡོད་དབྱིན་ཇིའི་རྒྱལ་ཁབ་དུ་སྡོད་མཁན་གི་བློན་ཆེན་ཡིན་ན་ཡུལ་སྡོད་བློན་ཆེན་ཟེར་ཡ་གི་ཨ་ནི་ཐ་སྙད་དེ་ད་འགྲོ་སྟངས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ལ་ལུང་འདྲེན་དང་པོ་དེ། ལུང་འདྲེན་དང་པོ་དེ་དེ། ད་སྐབས་དེ་གི་ད་མན་ཇུ་གི་བློན་ཆེན་གལ་ཆེན་པོ་ད་ལི་ཧུན་ཀྲང་ཟེར་ཡ་འདི་གི་མན་ཇུ་གོང་མ་ལ་ཕུལ་རྒྱུ་གི་ཨ་ནི་ཡ་སྙན་ཞུ་ཕུལ་རྒྱུ་ནང་གི་ཚིག་དེ་ཐ་སྙད་ག་འདྲ་བེད་སྤྱོད་བྱས་ཡོད་ན་དེ་རེད། ཡོང་ཁུངས་དེ་ཆིང་རྒྱལ་རབས་སྐབས་ཀྱི་ལི་ཧུན་ཀྲང་གི་ཨ་ནི་ད་ལྟ་གི་ལི་ཝུན་ཀྲུང་གི་གཞུང་ལ་ཞུ་རྒྱུ་སྙན་ཞུ་ཕྱོགས་བསྡུས་བྱེད་རྒྱུ་ཟེར་ཡ་དེ་འདྲ་དེབ་ཅིག་དེའི་གི་བམ་པོ་41གི་ནང་ལོགས་ལ། གཉིས་པ་ཡོང་ཁུངས་དེ་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་ཡན་ཧྲི་ཆིང་ཟེར་ཡ་དེ་གི་སྒྲིག་རྒྱུ་གི་ཨ་ནི་ཆིངས་ཡིག་གི་ཆོད་དོན་ཕྱོགས་བསྡུས་ཟེར་ཡ་དེ་འདྲ་གི་དེབ་ཅིག་ཡོད་རེད། དེ་གི་ནང་ལོགས་གི་དེའི་བམ་པོ་11གི་ནང་ལོགས་ན་ཡོད་རྒྱུ། ཨ་ནི་ཆིང་གི་དེ་པར་སྐྲུན་བྱེད་ས་དེ་ཆིང་རྒྱལ་རབས་སྐབས་ཀྱི་ཀོང་ཞི་གོང་མ་གི་དུས་རབས་ཀྱི་ཨ་ནི་ཧྲང་ཧའེ་གི་ད་ལྟ་电视台ཟེར་ཡ་གི་ཨ་ནི་དེ་ནས་པར་སྐྲུན་བྱས་དེ་གི་རྡོ་པར་མ་རེད་ཟེར། གསུམ་པ་ཡོང་ཁུངས་དེ་ད་ལྟ་ཀུའུ་ཐིང་ལུན་ཟེར་ཡ་དང་ཨ་ནི་ཏའེ་ཡི་ཟེར་ཡ་ཁོ་རང་ཚོ་གི་རྩོམ་སྒྲིག་བྱེད་རྒྱུ་གི་ལི་ཧུན་ཀྲང་གི་ད་གསུང་རྩོམ་ཕྱོགས་བསྒྲིགས་ཆ་ཚང་སྒྲིག་རྒྱུ་གི་དེབ་ཅིག་འདུག་དེའི་ནང་ན་དེའི་ནང་ལོགས་གི་ཨ་ནི་ད་ཡ་སྙན་ཞུ་ཕུལ་རྒྱུ་དགུ་བ་ཟེར་ཡ་གི་དེའི་ཚན་པ་དེའི་ནང་ན་ཡོད་རྒྱུ། ཨ་ནི་འདི་ཡང་རྒྱལ་ཁབ་ཀྱི་ཨ་ནི་ཆིང་གི་ལོ་རྒྱུས་ཡིག་ཆ་རྩོམ་སྒྲིག་ཨུ་ཡོན་ལྷན་ཁང་གི་ད་ཡིག་ཆ་ཕྱོགས་སྒྲིག་བྱེད་རྒྱུ་དེ་པར་གཞི་རེད། ཨ་ནི་ཨན་ཧུའེ་སློབ་གསོའི་པར་སྐྲུན་ཁང་གི་2008གི་ལོ་པར་སྐྲུན་བྱས། དེ་གི་ཤོག་གྲངས་402ནས་403གི་ནང་ལོགས་ལ་ད་ལྟ་གི་བརྗོད་བྱ་འདི་དེ་ཡོད་རེད་ཟེར། ད་འདི་ལུང་འདྲེན་བྱེད་རྒྱུ་བརྗོད་བྱ་དེ། ཀོང་ཞི་ཁྲི་ལོ་བདུན་པ་ཟླ་བ་དྲུག་པའི་ཚེས་20ཉིན་ཟེར། ད་འདི་སྙན་ཞུ་ཕུལ་རྒྱུ་དེ་གཙོ་བོ་དེ་ད་མན་ཇུ་གི་ཚོང་པ་དེ་ཚོ་གི་ཨ་ནི་དེ་ད་ལྟ་ཀུང་སི་ད་ལྟ་ཀམ་པ་ནི་བཙུགས་ཡ་དེའི་སྐོར་རེད། དེའི་སྐོར་ལ་ཨ་ནི་ཆེད་དུ་ད་ཕྱི་གླིང་ལ་ཨ་ནི་ཚོང་ལས་བྱེད་ཡ་ཆེད་དུ་ཨ་ནི་དེའི་སྐོར་ཡིན་ཟེར། ཨ་ནི་གོང་མ་མཆོག་གི་གཟིགས་རོགས་གནང་ཟེར། ད་དེའི་ནང་ལོགས་ནས་སྙན་ཞུ་དེའི་ནང་ཆི་ཞུ་བ་རེད་ན། ད་ད་ལྟ་གི་ཚོང་དོན་བློན་ཆེན་ཆེད་དུ་སོང་ནས་ཨ་ནི་མ་ཚད་ཨ་ནི་དེ་ནས་ཨ་ནི་ཁོ་རང་གི་ཚོང་དོན་བློན་ཆེན་ཁོ་རང་གིས་ཨ་ནི་རྒྱ་ནག་གི་དབྱིན་ཇི་དུ་སྡོད་པའི་བློན་ཆེན་ད་ཡུལ་སྡོད་བློན་ཆེན་ཟེར་ཚིག་ཐ་སྙད་ད་ཡུལ་སྡོད་བློན་ཆེན་ཟེར་ཡ་དེ་ཐོན་ཡོད་རེད། བོད་སྡོད་བློན་ཆེན་ཡུལ་སྡོད་བློན་ཆེན་ཟེར་ད་དབྱིན་ཇི་ལ་སྡོད་མཁན་གི་ བློན་ཆེན་ཟེར་ཡ་དེ་རེད། མདོ་བློན་ཆེན་ཟེར་ཡ་དེ་དང་། དེ་ནས་བློན་ལྔ་སོགས། བློན་ད་ལྔ་དང་བཅས་པ་སོགས་ཀྱིས་ཨ་ནི་ད་ལྟ་ཨ་ནི་དབྱིན་ཇིའི་གི་ད་ལྟ་འདི་ལ་ད་ཡུལ་མདོ་བློན་ཆེན་ཟེར་ཡ་ཚིག་དེ་བེད་སྤྱོད་བྱས་ཡོད། ཨ་ནི་ཡུལ་མདོ་བློན་ཆེན། ད་ལྟ་ཙིན་ཇི་ཙི་ཟེར་ཡ་གི་ཁོ་རང་ཚོ་གི་ཨ་ནི་ཐབས་ཤེས་ཐད་ནས་ཨ་ནི་ཁོ་རང་ཚོ་གཙོ་སྐྱོང་བྱེད་ཀྱི་ཡོད་པ་རེད་ཟེར། ད་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི་ཐ་སྙད་ཐོན་ཡ་དེ་ཨ་ནི་ཡུལ་མདོ་བློན་ཆེན་ཟེར་ཡ་དེ་རེད། ད་ཡུལ་མདོ་བློན་ཆེན་ཟེར་ཡ་འདི་ད་ལྟ་གོང་གི་ད་ཡིག་རིགས་འདིའི་གི་ནང་ནས་བཤད་ཡ་ནང་བཞིན། ད་ལྟ་གི་དབྱིན་ཇི་ལ་སྡོད་མཁན་གྱི་བློན་ཆེན་ཟེར་ཡ་གི་ཚིག་དེ་འདི་བརྗོད་དེ་རེད། དེ་འདི་སྒང་ལ་དེའི་དཔེ་མཚོན་གཅིག་བྱས། ད་དཔེ་མཚོན་གཉིས་པ་དེ། ད་འདིའི་གི་ཡུལ་མདོ་བློན་ཆེན་ཟེར་ཡ་འདི་ཨ་ནི་རྒྱ་ནག་གི་དབྱིན་ཇི་ལ་སྡོད་མཁན་གྱི་བསྡད་ཡོད་པའི་གཞུང་ཚབ་དེ། སྐབས་དེར་ད་ཚོ་གི་ཨ་ནི་ཆིན་སྲིད་གཞུང་གི་དབྱིན་ཇི་ལ་བསྡད་མཁན་གྱི་གཞུང་ཚབ་ཀྱི་མྱིང་ལ་ཨ་ནི་ཙིན་ཇི་ཙི་ཟེར་ཡ་དེ་རེད། འདི་པའེ་ཏུའུ་ནང་ནས་ཨ་ནི་འཚོལ་ན་ཨ་ནི་རག་གི་རེད་ཟེར་གི་འདུག་དེ་ནས་ལུང་འདྲེན་གཉིས་པ་དེ། ཨ་ནི་ཡོང་ཁུངས་དེ་ཆིན་རྒྱལ་རབས་སྐབས་ཀྱི་ད་ལྟ་ཏན་ཧྥང་ཟེར་ཡ་ཁོ་རང་ཚོ་གི་སྒྲིག་སྦྱོར་བྱས། ཨ་ནི་ཆིན་ཆེན་པོ་ཀོང་ཤིའི་སྐབས་ཀྱི་ཨ་ནི་བཀའ་ཁྲིམས་གསར་བ་ཟེར་ཡ་དེ་ནང་དེའི་ནང་ནས་ཡོང་རྒྱུ་རེད། ད་དེའི་ནང་ནས། ཆིན་གྱི་ད་གོང་མ་ཞན་ཐུང་གི་དུས་སྐབས་ལ་ཨ་ནི་ཧྲང་ཧའེ་གི་ད་ལྟ་ཚོང་དོན་པར་སྐྲུན་ཁང་ནས་ཨ་ནི་གི་པར་གཞི་དེ་རེད་ཟེར། དེའི་གི་ཤོག་ལྷེ་གསུམ་པ་ནས་བཞི་བ་བར་དུ་ཨ་ནི་གཤམ་གྱི་བརྗོད་བྱ་འདི་བཀོད་ཡོད་རེད་ཟེར། ཆིན་ཆེན་པོ་གི་ཨ་ནི་བཀའ་ཁྲིམས་གསར་བ་གི་ཨ་ནི་དོན་ཚན་རིགས་བརྒྱད་པ་གི་དམག་དོན་དང་ཆབ་སྲིད། དེ་ནས་སློབ་གསོ་ཟེར་ཡ་ཚན་པ་དེའི་ནང་ལོགས་ལ། ང་ཚོ་གི་གདམ་ཁ་བྱས་ནས་ཨ་ནི་མངགས་རྒྱུ་གི་ཨ་ནི་སྐམ་དམག་གི་སློབ་ཕྲུག་ད་སྐམ་དམག་གི་སློབ་གྲོགས་སློབ་ཕྲུག་དེ་ཚོ། ཨ་ནི་ལམ་ལ་ཆས་ཚར་ཡིན། དེ་བཀོད་ཡོད། དེའི་སྐོར་གྱི་ཨ་ནི་ཁྲིམས་ཡིན་ཟེར། སློབ་ཕྲུག་གི་ད་དེ་མན་ཇུ་གི་ཨ་ནི་སྐམ་དམག་གི་སློབ་མ་དེ་ཚོ་ཨ་ནི་ཕྱི་རྒྱལ་ལ་མངགས་ཡ་དེའི་སྐོར་གྱི་ཨ་ནི་དོན་ཚན་ཡིན་ཟེར་འདུག་ད་བཞི་བ་དེ་ནང་ལོགས་ལ། གདམ་ཀ་བྱེད་རྒྱུ་གི་སློབ་མ་དེ་ཚོ་ཨ་ནི་ཚད་ལྡན་ཡིན་པ་ཨ་ནི་འདེམས་ནས་ཨ་ནི་དམག་སྦྱོང་བྱེད་ཡ་ལ་སོགས་པ་ཨ་ནི་དེའི་སྐོར་དེ་ཨ་ནི་ཉི་ཧོང་དུ་སྡོད་པའི་བློན་ཆེན་ད་ལྟ་ཀྲུའུ་རི་ཏཱ་ཁྲེན་ཟེར་གི་འདུག་བ། ད་འདི་ཀྲུའུ་ཙང་ཏཱ་ཁྲེན་གི་ཚིག་གི་འགྲོ་སྟངས་དེ་གཅིག་པ་རེད། ད་ཉི་ཧོང་དུ་སྡོད་པའི་བློན་ཆེན། ད་ཉི་སྡོད་བློན་ཆེན། ཨ་ནི་ཁོ་རང་བརྒྱུད་ནས་ཨ་ནི་ད་སློབ་གྲྭ་ལ་བཏང་ནས་ཨ་ནི་སློབ་སྦྱོང་བྱེད་གི་འཇུག་དགོས་པ་རེད་ཟེར་ཡ་གི། ད་དེ་ལུང་འདྲེན་གཉིས་པ་འདི་ལྟ་བུ་མཚོན་ན་ད་སྐབས་དེའི་གི་མན་ཇུ་གཞུང་གི་ཁྲིམས་ཀྱི་ནང་ལོགས་ཀྱི་བརྗོད་བྱ་ཅིག་རེད། ད་འདི་རིགས་ཀ་བ་དེ་རེད། རིགས་ཀ་བ་འདི་གི་བརྗོད་བྱ་ནང་ནས་ལུང་འདྲེན་བྱེད་ཡ་གི་འདིའི་ནང་ནས་ད་གསལ་བོ་ཡིན་པ་དེ། ཆིན་སྲིད་གཞུང་གི་རྒྱལ་ཁབ་གཞན་དག་ལ་མངགས་རྒྱུ་གི་གཞུང་ཚབ་དེ་ཚོ་གི་མིང་ལ་ཨ་ནི་ད་གལ་ཏེ་ཁོ་བསྡད་ས་དེ་དབྱིན་ཇི་རྒྱལ་ཁབ་ཡིན་ན་དབྱིན་སྡོད་བློན་ཆེན་ཟེར། ཁོ་བསྡད་ས་དེ་ཉི་ཧོང་ཡིན་ན་ཉི་སྡོད་བློན་ཆེན་ཟེར་ཡ་གི་ད་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་ད་དེ་དང་བོད་སྡོད་བློན་ཆེན་ཟེར་ཡ། ཀྲུའུ་ཙང་ཏཱ་ཁྲེན་ཟེར་ཡ། ཀྲུའུ་རི་ཏཱ་ཁྲེན། ཀྲུའུ་དབྱིན་ཏཱ་ཁྲེན་ཟེར་ཡ་དེ་ཚོ་ཨ་ནི་ཐ་སྙད་ཀྱི་གྲུབ་སྟངས་ཁོ་རང་དེ་གཅིག་པ་རེད་ཟེར་དེ་བྱེད་དགོས། ད་རིགས་ཁ་བ་དེ། རིགས་ཁ་བ་དེ་ཨ་ནི་ཆིན་རྒྱལ་རབས་ཆིན་སྲིད་གཞུང་གི་ཨ་ནི་ད་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ། ཨ་ནི་ཕྱི་རྒྱལ་ཁབ་ག་བ་ཅིག་གིས་ག་བ་ཟེར་མཁན་རྒྱལ་ཁབ་དེ་གིས་ཨ་ནི་ཕྱི་རྒྱལ་ཁབ་ཁ་བ་ལ་མངགས་རྒྱུ་གི་ཨ་ནི་གཞུང་ཚབ། ཡང་ན་ཕོ་ཉ། རྒྱལ་ཁབ་ཕོ་ཉ་ཟེར། ད་དེ་གཞུང་ཚབ་ཁྲིན་ཧྲི་ཟེར་ཏེ། ད་ཕོ་ཉ་བློན་ཆེན་ཟེར་ན་འདྲ། ཨ་ནི་ཡང་ན་གཞུང་ཚབ་ཟེར་ན་འདྲ། འདི་ལ་ཨ་ནི་ཁོ་རང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཟེར་ན། རྒྱལ་ཁབ་ག་བ་ནས་རྒྱལ་ཁབ་ཁ་བ་ལ་མངགས་རྒྱུ་གི་ཨ་ནི་བློན་ཆེན་ཟེར་ཨ་ནི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར། ད་དེ་རིགས་ཁ་བ་དེ་རེད། ད་འདིའི་ནང་ལོགས་ནས་གཤམ་དུ་ང་ཚོ་གི་ད་ལུང་འདྲེན་དེའི་ནང་ལོགས་ནས་ག་རེ་མཐོང་གི་རེད་ན། ཨ་ནི་ཆིན་རྒྱལ་རབས་ཀྱི་ད་ལྟ་ཤན་ལུའུ་ཟེར་ཡ་ས་ཆ་དེའི་ངག་རྒྱུན་གི་ཨ་ནི་ཧྥ་རན་སི་གི་གཞུང་ཚབ། ཡང་ན་གཞུང་གི་ཕོ་ཉ་ཡི་མིང་ལ། ཨ་ནི་རྒྱལ་ཁབ་དེ་ལ་ཡོད་རྒྱུ་གི་ཨ་ནི་ཧྥ་རན་སི་གི་ཨ་ནི་བློན་ཆེན་ཟེར། ཨ་ནི་ཧྥ་རན་སི་གི་ནི་དོ་བློན་ཆེན་ཟེར་ཡ་གི་ཨ་ནི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར་དེ། ད་ལུང་འདྲེན་གསུམ་པ་དེ་གི་ཡོང་ཁུངས་དེ་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་ཀྲུའུ་ཧྲི་ཕིན་ཟེར་ཡ་དེ་གི་སྒྲིག་རྒྱུ་གི་ཨ་ནི་ཏུང་ཧྭ་ཞི་ལུའུ་ཟེར་ཡ་དེ་གི། ད་དེའི་ནང་ལོགས་ཀྱི་བརྗོད་བྱ་དེ་གོང་མ་ཀོང་ཤི་གི་རྒྱལ་རབས་ཡིན་པ་བཅས། དེ་ནས་བམ་པོ་177་བྱས། གཉིས་པ་དེ་ཆིན་རྒྱལ་རབས་སྐབས་ཀྱི་ཡན་ཧྲི་ཆིན་ཟེར་ཡ་ཁོ་རང་ཚོའི་གོང་གི་དེབ་དེ་དང་གཅིག་པ་རེད། ཨ་ནི་ཆིངས་ཡིག་སྐོར་གྱི་ཨ་ནི་ཆིངས་ཡིག་གི་གྱོད་དོན་ཕྱོགས་བསྒྲིགས་ཟེར་ཡ་དེ་འདྲ་གི་དེབ་དེ་བམ་པོ་32་ནང་ལོགས་ཀྱི་ཨ་ནི་ད་ལྟ་སྒྲིག་གཞི་ཟེར་ཡ་གི་ཡང་ན་སྒྲིག་ཡིག་ཟེར་ཡ་དེའི་ནང་ལོགས་ཀྱི་བརྗོད་བྱ་རེད། ཨ་ནི་འདིའི་གི་པར་སྐྲུན་ཁང་དེ་ཨ་ནི་ཆིན་དུས་སྐབས་ཀྱི་ཨ་ནི་ཀོང་ཤི་གི་སྐབས་ཀྱི་ཨ་ནི་ཧྲང་ཧའེ་གི་ཏེན་ཧྲི་ཀྲེ་ཟེར་ཡ་གི་ཨ་ནི་པར་སྐྲུན་ཁང་དེའི་གི་རྡོ་པར་མ་ཡིན་ཟེར་འདུག་ད་འདི་མན་ཇུ་གི་ཨ་ནི་ད་ཝེ་ཝུ་པུ་ཟེར་དེ་གང་ལ་ཕྱི་འབྲེལ་ལས་ཁུངས་རེད། ཕྱི་འབྲེལ་ལས་ཁུངས་ཀྱི་སྙན་ཞུ་ནང་ལོགས་ནས་ཨ་ནི་ཕྱི་རྒྱལ་ལ་ཨ་ནི་ད་སློབ་མ་བཏང་བ་ཡིན་ན། ཕྱི་གླིང་རྒྱལ་ཁབ་དེ་ཚོ་ལ་སློབ་མ་བཏང་བ་ཡིན་ན་དེ་ལ་གཏན་འབེབས་བྱེད་རྒྱུ་གི་ཨ་ནི་དེའི་སྐོར་སྙན་ཞུ་ཞུ་རྒྱུ་རེད་ཤག་དེའི་གི་ཀོང་ཤི་ཁྲི་ལོ་28་པ་གི་བརྗོད་བྱ་དེ་རེད། ད་རྒྱ་ནག་གི་སློབ་མ། རྒྱ་ནག་གི་སློབ་མའི་གལ་ཏེ་ཨ་ནི་ད་དྲིན་ལན་སྲིད་བཙོང་མ་བྱས་ཡིན་ན། ཨ་ནི་ཁོ་རང་ཚོ་ཕྱིར་ཕར་རྒྱ་ནག་ལ་བཏང་རོགས་གནང་ཟེར། གཏོང་དགོས་ཡོད་ཟེར། གཏོང་གི་ཡིན་ཟེར་དེ། ཨ་ནི་ཁོ་རང་ཚོ་གི་དྲིན་ལན་མ་བྱས་དེ་འདྲ་བྱས། ཨ་ནི་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་གི་ཆ་ལས་རྒྱག་ཡ་དེ་མ་བྱུང་དེ་འདྲ་མ་འབྱུང་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་ཕར་ཕྱི་མན་ཇུ་རྒྱལ་ཁབ་ན་འདྲ་ད་རྒྱ་ནག་ཟེར་ན་འདྲ་ཁོ་རང་ལ་སྐྱེལ་གི་ཡིན་ཟེར། ད་ལྟ་ཤན་ལུའུ་གི་ཨ་ནི་རྒྱལ་ཁབ་དེའི་གི་ལ་སྡོད་མཁན་གི་ཨ་ནི་ཧྥ་རན་སི་གི་གནས་སྡོད་བློན་ཆེན་གི་ཨ་ནི་ད་ཁོ་རང་ཚོ་ལྟ་རྟོག་བྱེད་ཡ་དང་ཨ་ནི་དོ་དམ་བྱེད་ཡོད་རེད་ཟེར། འདིའི་གི་ཨ་ནི་བདེན་དཔང་བྱེད་ཡ་ཟེར། ད་དེ་མ་བརྗོད་བྱ་དེ་ཚོ་སྐོང་བྱ་ད་དེ་ཚོ་ང་དེབ་འདི་དང་འབྲེལ་བ་ཆགས་ཀྱི་ཡོད་པ་དེ་ནི། ད་གང་ལྟར་ཀྱང་ལུང་འདྲེན་འདིའི་ནང་ལོགས་ནས་ད་ལྟ་ད་ཧྥ་རན་སི་གི་གཞུང་ཚབ་དེ་ཨ་ནི་ད་ལྟ་ཤན་ལུའུ་ཟེར་ཡ་གི་རྒྱལ་ཁབ་དེ་ཡ་ཡོད་རྒྱུ་གི་ཨ་ནི་གཞུང་ཚབ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཀྲུའུ་ཧྥ་ཏཱ་ཧྲི་ཟེར་ཡ་ད་ཧྥ་རན་སི་གི་གནས་སྡོད་བློན་ཆེན་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར། དེ་གི་དཔེ་མཚོན་རེད། ད་རིགས་ག་བ་དེ་ལྟ་བུ་མཚོན་ན་འདི་ཧ་ཅང་གི་གལ་ཆེན་པོ་ཡིན། ཡིན་དགོས་ཡ་རྒྱུ་མཚན་དེ། ཆིན་རྒྱལ་རབས་ཀྱི་གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ལ། ཨ་ནི་ཕྱི་རྒྱལ་གྱི་རྒྱ་ནག་ལ་མངགས་གཏོང་བྱེད་རྒྱུ་གི་ཨ་ནི་གཞུང་ཚབ་དང་གཞུང་གི་ཕོ་ཉ་དེ་ཚོ་ལ་ཡང་ཀྲུའུ་ཧྭ་ཏཱ་ཧྲི་ཟེར་གི་འདུག་ཟེར། རྒྱ་ནག་ལ་སྡོད་མཁན་གྱི་བློན་ཆེན། རྒྱ་ནག་ཏུ་གནས་སྡོད་བྱེད་པའི་བློན་ཆེན་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར། ད་གཤམ་དུ་ཨ་ནི་ང་ཚོ་ལུང་འདྲེན་གསུམ་བེད་སྤྱོད་བྱེད་ཀྱི་ཡིན་ཟེར། འདི་གི་ནང་ལོགས་ནས་ད་ལུང་འདྲེན་གསུམ་པ་གསུམ་སོ་སོ་གི་བརྗོད་བྱ་དེ་ཨ་ནི་ད་རྒྱ་ནག་དང་ཕྱི་རྒྱལ་གྱི་ཆིངས་ཡིག་ཨ་ནི་དེ་ནས་བློན་ཆེན་གྱི་གོང་མ་ལ་ཕུལ་རྒྱུ་གི་སྙན་ཞུ། དེ་ནས་ཨ་ནི་རྒྱ་ནག་དང་ཕྱི་རྒྱལ་གྱི་དཔོན་རིགས་ཀྱི་ཨ་ནི་ཚོང་དོན་གྱི་སྐོར་ལ་ཨ་ནི་ཆིངས་ཡིག་བཞག་རྒྱུ་གི་ཨ་ནི་བརྗོད་བྱ་དང་འབྲེལ་བ། དེ་ཚོའི་བརྗོད་བྱ་འདི་གསུམ་པོའི་ནང་ནས་ཨ་ནི་མར་ལུང་འདྲེན་བྱེད་རྒྱུ་ཡིན་ཟེར་གི་འདུག་དེ་ནས་གང་ལ་ད་ལུང་འདྲེན་བཞི་བ་དེ་ཆགས་ཀྱི་རེད། ལུང་འདྲེན་བཞི་བ་དེ། ལུང་འདྲེན་བཞི་བ་འདིའི་ཡོང་ཁུངས་ཡིག་ཆ་དེ་ཨ་ནི་རྒྱ་ནག་དང་ཕྱི་རྒྱལ་ ད་རྒྱལ་སྤྱིའི་གི་ཆིངས་ཡིག་ཅིག་གི་ནང་གི་ཚིག་རེད། ཨ་ནི་ཐ་སྙད་བེད་སྤྱོད་བྱེད་སྟངས་དེ་རེད། འདི་ཡོང་ཁུངས་དེ་ཨ་ནི་ཆིང་སྐབས་ཀྱི་ད་ཡན་ཧྲི་ཆིང་ཟེར་ཡ་ཁོ་རང་གི་ཕྱོགས་བསྒྲིགས་བྱེད་རྒྱུ་ཆིངས་ཡིག་གི་དོན་རྐྱེན་ཟེར་ན་འདྲ། ཆོད་དོན་ཕྱོགས་བསྡུས་བྱེད་རྒྱུ་དེ་འདྲ་དེབ་ཅིག་རེད། དེའི་གི་ཨ་ནི་ལག་ལེན་ཁ་བ་དེའི་ནང་ལོགས་ནས་ཨ་ནི་བམ་པོ་41་གི་ནང་ལོགས་ཀྱི་ཨ་ནི་ད་ལྟ་གི་ད་སྒྲིག་ཡིག་ཟེར་ཡ་དེ་རེད། ཀྲང་ཁྲེང་ཟེར་ཡ་དེ་རེད། ད་རྒྱ་ནག་དང་ཁྲོང་ཟེར་གི་འདུག་བ། ཧྥ་རན་སི་གི་ཨ་ནི་ཚོགས་འདུ་གྲོས་མོལ་བྱས་ནས། ད་ད་ལྟ་ཝེ་ཐེ་ནམ་ཡུན་ནན་གི་ཨ་ནི་མཐའ་མཚམས་ནས་ཚོང་དོན་སྐོར་གི་ཨ་ནི་སྒྲིག་ཡིག་དོན་ཚན་19་ཟེར་ཡ་དེ་འདྲ་གི་ད་ཆིངས་ཡིག་ཅིག་རེད། དེ་བཞག་ཡ་དེ་ཀོང་ཞི་ཁྲི་ལོ་12་སྐབས་ཡིན་ཟེར། དེའི་དོན་ཚན་དང་པོའི་ནང་ལོགས་ལ། རྒྱལ་ཁབ་གཉིས་ཀྱི་གྲོས་མོལ་གྱིས་གཏན་འབེབས་བྱས་ཡ་ནི། ཨ་ནི་ད་འདི་ནས་ཚོང་ར་སྒོ་འབྱེད་བྱེད་ཡ་གི་ས་ཁུལ་དང་དེ་ཚོ་གཏན་འབེབས་བྱེད་ཡ་དང་། ཨ་ནི་ལོ་རེ་གི་ནང་ལོགས་ལ། ལོ་རེ་རེ་གི་ནང་ལོགས་ལ། རྒྱ་ནག་དང་ཧྥ་རན་སི་གི་གནས་སྡོད་བློན་ཆེན། ཧྥ་རན་སི་གི་རྒྱ་ནག་ལ་གནས་སྡོད་བློན་ཆེན་ཟེར་ཡ་དེ། ཡ་གང་ལྟར་ཀྱང་ཧྥ་རན་སི་གི་གཞུང་ཚབ་གཉིས་ཀྱི་ཕན་ཚུན་ཨ་ནི་གྲོས་མོལ་བྱས་ནས་གཏན་འཁེལ་དགོས་ཟེར་ཡ་དེ་རེད། ད་འདི་ནི་法国驻华大使ཟེར་འདི་བྲིས་ཡོད། ད་西藏驻藏大臣ཟེར་ཡ་འདི་ཚོ་གི་ད་驻华大臣ཟེར་ཡ་དེ་བྱས་ཡོད། ད་འདི་ཧྥ་རན་སི་གི་གཞུང་ཚབ་དེ་རྒྱ་ནག་ལ་ཡོད་ཡ་དེའི་མིང་ལ་ཡང་法国驻华大使ཟེར། ཨ་ནི་大臣ཟེར་ཡང་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར་དེ་གི་ལུང་དཔེ་མཚོན་རེད། ད་ལུང་འདྲེན་ལྔ་པ་དེ། ཡོང་ཁུངས་དེ་ཆིང་དུས་སྐབས་ཀྱི་ད་ལྟ་ལི་ཧུང་ཀྲང་གི་ཨ་ནི་སྙན་ཞུ་ཕུལ་རྒྱུ་ད་ལི་ཝུན་ཀྲུང་གི་ཨ་ནི་ད་གཞུང་གི་གཞུང་འབྲེལ་འོག་གི་བམ་པོ་27་པ་གི་ནང་ལ་ལུང་འདྲེན་བྱེད་རྒྱུ་རེད། ད་འདིའི་གི་བརྗོད་བྱ་དེ་ཨ་ནི་ཡན་ཐེ་ནས་ཨ་ནི་ད་ལྟ་གྲོས་མོལ་བྱས་ནས། ཨ་ནི་ད་ལྟ་ད་ཡུན་ནན་ནས་བྱུང་རྒྱུ་གི་དོན་རྐྱེན་གི་གྱོད་དོན་དེ་གི་སྙན་ཞུ་ཡིན་ཟེར། དེ་ད་ཀོང་ཞི་ཁྲི་ལོ་གཉིས་པ། ད་དེའི་ནང་ལོགས་ནས་ཨ་ནི་ཁོ་རང་ངོ་མ་ང་ཚོ་གྲོས་མོལ་བྱེད་ཡ་ལ་སོགས་པ་ད་དེ་ཡ་གོང་མ་ལ་ཕུལ་ཡ་དང་། ཨ་ནི་གོང་མས་གཟིགས་རོགས་གནང་ཟེར་ཡ་དེ་རེད། ད་དེའི་གི་གཉིས་པའི་དོན་ཚན་གཉིས་པ་གི་ཨ་ནི་ང་ཚོ་ད་གྲོས་མོལ་བྱས་ནས་ད་གྲོས་མོལ་བྱེད་ཡ་དེ། ད་ལྟ་ཀུན་ཆིན་ཝང་ཟེར་ཡ་འདི་གི་ཨ་ནི་ད་ཁོ་རང་ཚོ་གི་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་ཕུལ་ནས་ཨ་ནི་ཕན་ཚུན་ལ་ད་རྒྱལ་ཁབ་སོ་སོ་གི་རྒྱ་ནག་ལ་གནས་སྡོད་བློན་ཆེན་དང་མཉམ་དུ་ཨ་ནི་གྲོས་མོལ་ཅིག་ཕན་ཚུན་གྲོས་མོལ་བྱས་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡིན་ཟེར་ཡ། ཐག་གཅོད་བྱེད་ཀྱི་ཡིན་ཟེར་ཡ་གི་ཨ་ནི་བརྗོད་བྱ་དེ། ད་འདི་བློན་ཆེན་གྱིས་གོང་མ་ལ་ཕུལ་རྒྱུ་གི་སྙན་ཞུ་ནང་གི་བརྗོད་བྱ་རེད། ད་དྲུག་པ་དེ། འདི་ཨ་ནི་རྒྱ་ནག་དང་ཕྱི་རྒྱལ་གྱི་དཔོན་རིགས་ཀྱི་ཨ་ནི་གྲོས་མོལ་བྱས་ནས་ཨ་ནི་ཚོང་གི་སྐོར་ལ། ཚོང་དོན་གྱི་སྐོར་ལ་ཨ་ནི་གྲོས་མོལ་བྱེད་རྒྱུ་གི་ཨ་ནི་ཁོ་རང་ཚོ་མཉམ་དུ་བཞག་རྒྱུ་གི་ཨ་ནི་ཆིངས་ཡིག་གི་ཟེར་ན་འདྲ། ཨ་ནི་ཡིག་ཆ་གི་ནང་ལོགས་ཀྱི་ཨ་ནི་ཐ་སྙད་བེད་སྤྱོད་བྱེད་སྟངས་ཀྱི་ཚིག་རེད། འདིའི་ཡོང་ཁུངས་དེ་ཆིང་སྐབས་ཀྱི་ད་ལྟ་ཡན་ཧྲི་ཆིང་ཟེར་ཡ་དེ་གི་ཆིངས་ཡིག་དང་ཨ་ནི་དེ་གི་བརྗོད་དོན་ཟེར་ན་འདྲ། དེ་གི་གནད་དོན་སྐོར་གྱི་ཨ་ནི་ཕྱོགས་སྒྲིག་བྱེད་རྒྱུ་གི་དེབ་ཅིག་བ། དེ་གི་བམ་པོ་41། ད་གོང་གི་ལུང་འདྲེན་དེབ་དེ་དང་གཅིག་པ་རེད། དེ་གི་སྒྲིག་ཡིག་ཟེར་ཡ་དེ་ནང་ལོགས་རེད། ད་དེ་གི་བརྗོད་བྱ་ནི། རྒྱ་ནག་གི་གློག་གཏེར། གློག་དེབ་ཙུང་ཅུས་ཟེར་གི་འདུག་ཨ་ནི་སྤྱི་ཁྱབ་ཁང་གི་ཨ་ནི་དང་ཨ་ནི་དེ་ནི་ད་དབྱིན་ཇི་རྒྱལ་ཁབ་ཀྱི་ཏ་ཏུང་ཀུང་སི་ཟེར་ཡ་འདིའི་བར་ལ་ཨ་ནི་མཉམ་དུ་ཧྲང་ཧའེ་ནས་ཨ་ནི་ ཧྲང་ཧའེ་ལ་སོགས་པ་ལ་ཨ་ནི་ད་ལྟ་ཏར་འཕྲིན་དང་གློག་ཏར་འཕྲིན་གྱི་སྐོར་ལ་ཨ་ནི་བཞག་རྒྱུ་གི་ཨ་ནི་སྒྲིག་ཡིག་ཡིན་ཟེར། དེ་བཞག་ཡ་དེ་ཀོང་ཞི་ཁྲི་ལོ་དགུ་པ་དེ། ད་དེའི་གི་དོན་ཚན་དང་པོ་ནང་ལོགས་ལ། ད་ང་ཚོའི་རེ་འདོད་དེ་ཨ་ནི་ས་ཆ་གཅིག་འདེམས་ཀ་བྱས་ནས་ཨ་ནི་དེ་ལ་ཨ་ནི་ད་ལྟ་གི་ད་ཏར་འཕྲིན་ལག་བསྟར་གི་ཏར་གི་སྐོར་དེ་ཐུན་མོང་བྱས་དང་། དེའི་གོ་སྒྲིག་བྱེད་ཀྱི་ཡིན། དེའི་གི་ཨ་ནི་རྒྱ་ནག་གི་ཙུང་ལི་ཡ་མེན་ཟེར་ཡ་དེ་ད་སྤྱི་སྐོར་ལས་ཁུངས་དང་ད་ག་ནང་བཞིན་ད་འདི་ཙུང་ལི་ཡ་མེན་ཟེར་ཡ་འདི་སྤྱིར་བཏང་དེ་ད་རྗེས་ནས་ཅིག་ཕྱི་འབྲེལ་སྐབས་དེ་ད་ཚོ་ཕྱི་འབྲེལ་ལས་ཁུངས་ཀྱི་ཚད་འདྲ་བོ་ཅིག་ཡོད་ཡ། ཡང་ན་ད་ཅིག་ག་རེ་ཟེར་རེད། དེ་འདྲ་གི་ལས་ཁུངས་ཅིག་རེད། ད་རྒྱལ་སྲིད་སྤྱི་ཁང་འདྲ་བོ་འདྲ་བོ་ཅིག་ཆགས་པ་ཡིན་ན་ད་སྐབས་དེར་ད་ལྟ་ཙུང་ལི་ཡ་མེན་ཟེར་ཡ་ཚིག་ནས་བེད་སྤྱོད་བྱས་འདུག་དེ་རེད། དེ་དང་ཨ་ནི་དབྱིན་ཇི་གི་རྒྱ་ནག་ལ་སྡོད་པའི་བློན་ཆེན་ཁོ་རང་ཚོ་གི་ཨ་ནི་གྲོས་མོལ་བྱས་ནས་ཨ་ནི་གཏན་འབེབས་བྱེད་དགོས་པ་རེད། ད་འདི་ནང་ན་驻华大使ཟེར་འདུག་ད་དེ་དབྱིན་གོ་驻华大使ཟེར་ཚིག་འབྲུ་སྟངས་དེ་རེད། དབྱིན་ཇི་གི་རྒྱ་ནག་ལ་གནས་སྡོད་བློན་ཆེན་ཟེར་ཡ་གི་ཨ་ནི་ཐ་སྙད་དེ་བེད་སྤྱོད་བྱས་ཡོད། དེ་འདི་གང་ལ་ད་ལུང་འདྲེན་ཚར་རེད། དེ་འདི་གང་ལ་འདི་ནི་ད་འདི་གོང་གི་ལུང་འདྲེན་དེ་ཚོ་ང་ཚོས་ལྟ་ཡོང་ད་གསལ་བོ་ཡིན་པ་དེ། ད་རྒྱ་ནག་གིས་ཨ་ནི་ད་ལྟ་ད་ཧྥ་རན་སི་དབྱིན་ཇི། ད་ཧྥ་རན་སིའི་སྐོར་དེ་ལུང་འདྲེན་བཞི་པ་རེད། དབྱིན་ཇི་རྒྱལ་ཁབ་ཀྱི་སྐོར་དེ་ལུང་འདྲེན་དྲུག་པ་རེད། ཐ་ན་རྒྱལ་ཁབ་སོ་སོ་ཟེར་ད་ཚིག་བེད་སྤྱོད་བྱས་འདུག་རྒྱལ་ཁབ་སོ་སོ་འདི་ལུང་འདྲེན་ལྔ་པ་ནང་ནས་ཐོན་རྒྱུ་ཚིག་འདི་ཚོ་གིས་ཨ་ནི་ད་དབྱིན་ཇི་ལ་སོགས་པ་འདི་ཚོ་རྒྱལ་ཁབ་འདི་ཚོ་གིས་ཨ་ནི་རྒྱ་ནག་ལ་གནས་སྡོད་བློན་ཆེན་དེ་ཨ་ནི་བསྡད་ཆོག་ཡ་དང་། དེ་མ་ཚད་ཨ་ནི་ད་གཞུང་འབྲེལ་གྱི་རྒྱ་ནག་ཕྱོགས་ཀྱི་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། གོ་རྒྱུ་གི་ཨ་ནི་ཐ་སྙད་འདི་ཏག་ཏག་ཨ་ནི་ག་རེ་ཟེར་རེད། རྒྱ་ནག་དང་ཧྥ་རན་སི་དབྱིན་ཇི་ལ་སོགས་པ་རྒྱལ་ཁབ་དེ་ཚོ་ཕན་ཚུན་རྒྱལ་ཁབ་གཉིས་ཀྱི་གསལ་བོ་བྱས་ནས་ངོས་འཛིན་བྱེད་ཡ་དེ། རྒྱ་ནག་ཧྥ་རན་སི་ཡང་ན་དབྱིན་ཇི་ལ་སོགས་པ་གི་མངའ་ཁོངས་མ་ཡིན་པ་དང་། དེའི་གི་གནས་སྟངས་དེ་ཨ་ནི་གསལ་བོ་ཆགས་ཡོད་རེད། ཨ་ནི་ད་རྒྱལ་ཁབ་ཁོ་ཚོ་གཅིག་གཅིག་གི་མངའ་ཁོངས་མིན་དུས་སྒང་ལ་ད་ལྟ་གི་ད་ཀྲུའུ་ཧྭ་ཏཱ་ཧྲི་ཟེར་ཡ་གི་ཨ་ནི་ད་ཏཱ་ཁྲེང་ཟེར་ཡ་གི་ཀྲུའུ་ཧྭ་ཏཱ་ཁྲེང་ཟེར་ཡ་གི་ཨ་ནི་གོ་གནས་ཡོད་མཁན་གི་མི་དེ་ཚོ་ཨ་ནི་རྒྱ་ནག་ལ་ཡོང་གི་བཅུག་གི་ཡོད་ཡ་དང་རྒྱ་ནག་ལ་གནས་སྡོད་བྱས་ཡོད་གནས་སྟངས་དེ་རེད། ད་རྒྱ་ནག་གི་ནམ་ཡང་རྩ་བ་ཉིད་ནས་ཨ་ནི་དབྱིན་ཇི་དང་ཡང་ན་ཧྥ་རན་སི་གི་ཨ་ནི་ད་ལྟ་གི་རྒྱ་ནག་ན་གནས་སྡོད་གི་སྤྱི་ཁྱབ་ཟེར་ཡ། ཡང་ན་ཙི་ན་ན་གནས་སྡོད་ཞུན་ཧྥུ་ཟེར་ཡ། ཙི་ན་ཞུན་ཧྥུ་ཟེར་ཡ། འདི་འདྲ་གི་གོ་གནས་ཡོད་མཁན་དེ་རྩ་བ་ཉིད་ནས་ཨ་ནི་རྒྱ་ནག་ནང་ལ་གཏོང་གི་མ་རེད་ཟེར། ག་རེ་ཡིན་ན་འདི་ཚོ་ད་སྤྱི་ཁྱབ་ཟེར་དུས་སྒང་ལ་དངོས་སུ་དབང་སྒྱུར་བྱེད་མཁན་གི་གོ་གནས་ཡིན་པ། ད་ལྟ་ཞུན་ཧྥུ་ཟེར་ཡ་འདི་ལྟ་བུ་མཚོན་ན་ཡང་ཁོ་རང་དངོས་སུ་ས་གནས་དབང་སྒྱུར་བྱེད་མཁན་གི་གོ་གནས་ཅིག་ཡིན་པ་དེ་གསལ་བོ་ཡིན་པ་འདི་སྒང་ལ་ཨ་ནི་རྒྱ་ནག་གི་དེ་ཚོ་ཕྱི་རྒྱལ་གི་ད་གོ་གནས་སྤྱི་ཁྱབ་ཟེར་ཡ་དང་ཨ་ནི་ཞུན་ཧྥུ་ཟེར་ཡ་འདི་འདྲ་གི་གོ་གནས་ཅན་དེ་རྒྱ་ནག་ལ་ད་གཏོང་གི་མེད་ཡ་དེ་དཔེ་དེ་གསལ་བོ་རེད་ཟེར། ད་ག་ནང་བཞིན་རྒྱ་ནག་གིས་ཡང་ཨ་ནི་རྒྱལ་ཁབ་ག་གེ་མོ་དཔེར་ན་ཧྥ་རན་སི་དང་ཡང་ན་དབྱིན་ཇི་ལ་ཨ་ནི་དབྱིན་ཇི་དུ་གནས་སྡོད་སྤྱི་ཁྱབ་ཟེར་ཡ་དང་ཟེར་ཡ་གི་ཨ་ནི་དེ་འདྲ་གི་གོ་གནས་ཅན་དེ་མི་གཏོང་བ་དེ་གསལ་བོ་རེད་ཟེར། དེ་མ་ཟད་ཨ་ནི་ལྷག་པར་དུ་ཨ་ནི་སི་ཁྲོན་དུ་གནས་སྡོད་བློན་ཆེན་ཟེར་ཡ། ཡང་ན་ཀོང་ཏུང་དུ་གནས་སྡོད་བློན་ཆེན། ཡང་ན་ཧྲན་ཞི་དུ་གནས་སྡོད་བློན་ཆེན་ཟེར་ཡ་དེ་འདྲ་དེ་ལས་ཀྱང་ཨ་ནི་ཕར་མངགས་གི་མ་རེད་ཟེར། ཨ་ནི་ཁོ་རང་ཚོ་གི་ད་ལྟ་ད་ཨན་ཧུའེ་དང་ཡང་ན་སི་ཁྲོན་ག་བ་བཏང་ན་ཁོ་རང་ཚོ་མན་ཇུ་གི་འགྲོ་སྟངས་སྒྲིག་གཞི་ནང་ལོགས་ནས་གཏོང་ཡ་དེ་ནི་ཨན་ཧུའེ་གི་ཞུན་ཧྥུ་ཡང་ན་སི་ཁྲོན་གི་སྤྱི་ཁྱབ་ཟེར་ཡ་ནི་འགྲོ་སྟངས་དེ་གཏོང་གི་ཡོད་རེད། ད་གནས་ལུགས་དེ་དང་མཐུན་པ་བྱས་ནས། གནས་ལུགས་དེ་དང་གཅིག་པ་ཡིན་པ་དེ། དེ་འདི་སྒང་ལ་ད་མན་ཇུ་གཞུང་གིས་བོད་སྡོད་བློན་ཆེན་ཟེར་ཡ་དེ་འདྲ་ཅིག་ཨ་ནི་བོད་ལ་མངགས་ཡ་དེ་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་མོས་མཐུན་བྱུང་ནས། ཨ་ནི་བོད་གཞུང་གི་ངོས་ནས་མོས་མཐུན་བྱས་ནས་ཨ་ནི་འདི་འདྲ་གི་ད་བོད་སྡོད་བློན་ཆེན་ཟེར་ཡ། ད་བོད་ཡིག་ན་བོད་སྡོད་ཨམ་བན་རེད། ཨམ་བན་ཟེར་ཡ་གི་འདི་འདྲ་གི་གོ་གནས་ཡོད་མཁན་གི་ཨ་ནི་ཆིང་སྲིད་གཞུང་གི་དཔོན་རིགས་ཅིག་བོད་ནས་བསྡད་ཆོག་ཡ་གི་ཨ་ནི་མོས་མཐུན་བྱུང་ཡོད་རེད། འདི་གི་ཏག་ཏག་ཨ་ནི་བདེན་དཔང་བྱེད་ཡ་དེ། ཆིང་སྲིད་གཞུང་དང་བོད་སྲིད་གཞུང་གཉིས་ཆ་གི་ཕྱོགས་གཉིས་ཆ་གི་གསལ་བོ་བྱས་ནས་ངོས་འཛིན་བྱེད་ཡ་དེ། བོད་ཨ་ནི་ཆིང་བཙན་རྒྱལ་ཆེན་པོ་གི་ཨ་ནི་རྒྱལ་ནང་དང་ཡང་ན་མངའ་ཁོངས་མ་ཡིན་པ་དེ་ཨ་ནི་དེ་ཁོ་བོད་དང་མན་ཇུ་གཉིས་ཆ་ཕྱོགས་གཉིས་ཆ་ནས་ཨ་ནི་གསལ་བོ་བྱས་ནས་ངོས་འཛིན་བྱས་ཡོད་ཡ་ཨ་ནི་དེ་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར། གལ་ཏེ་ཨ་ནི་ད་རེས་ཁ་སང་དེ་རིང་ཡིན་ན་ཧྥ་རན་སི་གི་མི་གཅིག་གིས་ཨ་ནི་རྒྱ་ནག་དམར་ཤོག་གི་རྒྱབ་ཤ་དཀར་པོའི་དེབ་ནང་ན་བཤད་ཡ་ནང་བཞིན། ཨ་ནི་མན་ཇུ་གཞུང་གི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་ད་ཧྥ་རན་སི་ཨ་ནི་རྒྱ་ནག་ནང་གནས་སྡོད་བློན་ཆེན་ཟེར་ཡ། དེ་འདྲ་གི་ཚིག་ཡོད་པ་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་རྒྱ་ནག་དེ་དེ་སྔོན་ཨ་ནི་ཧྥ་རན་སི་གི་མངའ་ཁོངས་ཡིན་ཟེར་དེ་འདྲ་བཤད་ཡིན་ན། རྒྱ་ནག་གི་རིག་གནས་ཡོད་མཁན། རྒྱ་ནག་གི་རིག་གནས་ལ་རྒྱུས་ཡོད་མཁན་གྱི་རྒྱ་ནག་པ་ཅིག་ཡིན་ན་ཨ་ནི་དེ་ལ་རླུང་ལངས་གི་མ་རེད། རླུང་ལངས་ཡ་ལས་ཨ་ནི་ག་རེ་ག་རེ་ཚོར་གི་རེད་ཟེར་ན། ཨ་ནི་ཧྥ་རན་སི་གི་མི་དེ་སྨྱོན་པ་ཆགས་མ་ཚད་ཨ་ནི་ལྐུགས་པ། སྨྱོན་པ་ཆགས་དུས་སྒང་ལ་ཨ་ནི་ལྐུགས་པ་ལྐུགས་ནག་ཅིག་རེད་ཟེར། ཨ་ནི་གད་མོ་ཤོར་ཡ་མ་གཏོགས་ཨ་ནི་རླུང་ལངས་གི་མ་རེད་ཟེར། འོ་དེ་འདྲ་ཅིག་རེད། ད་དུས་ཚོད་ཕལ་ཆེར་རྫོགས་ཚར་འདུག་ཨ་ནི་ད་ད་རིང་ངོ་སྤྲོད་བྱེད་ཡ་དེ། ད་ད་ལྟ་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡིག་ཆ་ནང་ནས་ཐོན་ཡ་གི་ཨ་ནི་驻藏大臣ཟེར་ཡ། བོད་སྡོད་བློན་ཆེན་ཟེར་ཡ་འདི་ཅིག་གོ་གནས་ཟེར་ན་འདྲ། འདི་གི་ད་ཟེར་གོ་ནི་གོ་གནས་འདི་གི་གནས་སྟངས་དེ་ག་འདྲ་ཅིག་ཡིན་ན། ཨ་ནི་མན་ཇུ་ཁོ་རང་ཚོའི་ཡིག་ཆ་ནང་ལོགས་ནས་ཨ་ནི་ད་ལྟ་བོད་སྡོད་བློན་ཆེན་ཟེར་ཡ་གི་གོ་གནས་འདི་དང་འདི་གི་མིང་འདི་གི་གྲུབ་སྟངས་དང་དེའི་སྒང་ནས་ཨ་ནི་ཡིད་ཆེས་བྱས་ན། ཨ་ནི་བོད་སྡོད་བློན་ཆེན་ཟེར་ཡ་གི་ཐ་སྙད་འདི་འདི་གི་གྲུབ་སྟངས་དེ་ཨ་ནི་རིགས་གསུམ་ན་ཡིན། རིགས་གསུམ་པོ་དེ་ཡང་མན་ཇུ་ཁོ་རང་ཚོ་གི་གཞུང་འབྲེལ་གི་ཨ་ནི་ཡིག་ཆ་ཚད་ལྡན་ཁུངས་བཙན་པོ་དེ་འདྲ་ལུང་འདྲེན་བྱས་ནས་ཨ་ནི་རིགས་གསུམ་ཡིན། རིགས་གསུམ་ཡིན། ཨ་ནི་མཐའ་མཇུག་ད་འདི་ལ་ཡིད་ཆེས་བྱས་ནས་ཨ་ནི་མན་ཇུ་གི་བོད་ལ་ཨ་ནི་བོད་སྡོད་བློན་ཆེན་ཟེར་ཡ། 驻藏大臣ཟེར་ཡ་མངགས་ཡ་འདི་ཨ་ནི་བོད་དང་མན་ཇུ་གཉིས་ཀྱི་ཨ་ནི་ངོས་འཛིན་དེ་ཨ་ནི་ད་གསལ་བོ་ཡིན་པ། ཨ་ནི་བོད་དེ་ཕྱི་རྒྱལ་ཅིག་ཡིན་པ། ཨ་ནི་མན་ཇུ་གི་མངགས་རྒྱུ་གི་བོད་སྡོད་བློན་ཆེན་ཟེར་ཡ་འདི་ཨ་ནི་མན་ཇུ་གི་དཔེར་ན་ཧྥ་རན་སི་དང་དབྱིན་ཇི་དང་རྒྱལ་ཁབ་སོ་སོ་ལ་མངགས་རྒྱུ་གི་གཞུང་ཚབ་གི་ངོ་བོ་ཡིན་པ། དེ་ཐ་སྙད་དང་དཔོན་གནས་དེའི་གི་ངོ་བོ་ལ་སོགས་པ་ཨ་ནི་སྒང་ནས་ད་ཡིད་ཆེས་བྱས་ནས་མར་བཤད་ཡོད་ཡ་དེ་རེད། དེ་ད་དེ་རིང་གི་ངོ་སྤྲོད་བྱས་ཡ་དེ་རེད། དེ་བྱས་ད་དུས་ཚོད་རྫོགས་ཚར་འདུག་ཨ་ནི་ད་དོན་ཚན་གསར་བ་ཅིག་ངོ་སྤྲོད་བྱས་ན་ཨ་ནི་མང་དྲགས་འདྲ་བོ་ཆགས་ཀྱི་འདུག་དེ་འདི་སྒང་ལ་ད་ད་རེས་ངོ་སྤྲོད་དེ་འདྲ་ཅིག་གི་དེ་འདྲ་ཅིག་ནས་ཨ་ནི་མཚམས་བཞག་བྱས་ན་ཡག་པོ་འདུག་སེམས་གི། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག